བཀྲ་ཤིས་བདེ་ལེགས། དེ་རིང་ང་ཡོད་ས་དེ་སུད་སི་གི་རྒྱལ་ས་བན་གྱི་གྲོས་ཚོགས་ཀྱི་སྒོ་ལ་རེད། ཨ་ནི་དེ་རིང་དེ་རྒྱ་མི་གིས་ད་གསར་དུ་བསྐོ་བཞག་བྱས་པའི་གི་སྲིད་བློན་ལི་ཁུ་ཆང་དེ་ལ་ཡོང་གི་ཡོད་རེད། ཨ་ནི་དེ་ད་ང་ཚོ་དེ་ལ་ད་ལྟ་བོད་པ་དེ་ཚོའི་གི་ད་དེ་ཞི་བའི་གི་རྔམ་སྟོན་ཁྲོམ་སྐོར་བྱེད་ཡ་ད་དེ་འདྲའི་མང་པོ་ཅིག་གྲ་སྒྲིག་བྱེད་བཞིན་པའི་སྒང་རེད། ཨ་ནི་དེ་རིང་འདུག་སེ་ལྟ་ཡོང་དུས་ཙམ་པ་ལ་འདི་ལ་ད་ཅིག་གི་ཉེན་རྟོག་མི་སྣ་གི་སྲུང་སྐྱོབ་དམ་པོ་ཞེ་པོ་ཅིག་བྱས་ཡོད་པ་དང་། ཨ་ནི་ཁང་པ་ཐོག་ཁ་ཐོག་པ་ལ་ཡང་རྒྱང་ཤེལ་བྱས་ནས་བཙལ་ཡོད་པ་དང་། ཨ་ནི་ནམ་རྒྱུན་ཡིན་ན་འདི་གི་ལྕགས་ཁྲ་དེ་ཚུད་ནས་ཡོད་མ་རེད། དེ་རིང་ད་ལྕགས་ཁྲ་དེ་འདྲའི་ཆེན་པོ་བསྐོར་ནས་ཁོ་རང་ཚོས་གི་ད་ཅིག་དངངས་སྐྲག་དང་དེ་འདྲའི་ག་ལབ་དགོས་རེད། སྲུང་སྐྱོབ་ནན་པོའི་སྒོ་ནས་བྱེད་ཀྱི་འདུག་ད་དངོས་གནས་བྱས་ན་རང་དབང་ལུང་པ་འདི་འདྲའི་ཅིག་གི་ནང་ལོགས་ལ་ཡ་ཁོ་འདུག་སེ་སླེབས་དུས་ཙམ་པ་ལ་ཡ། འདི་འདྲའི་གི་ད་དོ་དམ་པོ་ཅིག་དང་འདི་འདྲའི་གི་གཟབ་གཟབ་ཅིག་བྱེད་དགོས་ཡ་དེ་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོས་གི་ཟིན་པའི་གི་སྲིད་ཇུས་དེ་ཚོ་ད་ནོར་ཡོད་པ་དེ་ང་ཚོས་མངོན་ཐུབ་ཀྱི་འདུག་བཀྲ་ཤིས་བདེ་ལེགས། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་སུད་སི་ལན་གྱི་རྒྱལ་ས་བན་ལ་ཡ་དེ་རིང་རྒྱ་མི་གི་སྲིད་བློན་ཨ་ནི་ལི་ཁུ་ཆང་འདུག་སེ་སླེབས་པ་རེད། སླེབས་པ་ཤི་སོང་གི་ད་གིན་ངས་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་ད་ང་ཚོ་དེ་ལ་བོད་པ་མང་པོ་ཅིག་གིས་ཨ་ནི་ལ་སོ་སོའི་སེམས་ནང་གི་ད་ན་ཚ་མེད་ན་ནམ་སེམས་ནང་གི་ད་སྐད་ཆ་བཤད་མཚོན་པའི་གི་ཆེད་དུ་འཕྲེད་དར་མང་པོ་ཅིག་དང་ད་ད་ལྟ་བར་དུ་ང་རང་ཚོའི་བོད་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དེ་ཚོའི་གི་སྐུ་པར་འདུག་སེ་གདན་འདྲེན་ཞུས་ནས་འདི་ལ་སླེབས་ཤག་ཨ་ནི་དེ་རིང་ངས་འདི་ལ་ལས་འགུལ་ནང་མཉམ་ཞུགས་བྱེད་མཁན་གྱི་མི་སྣ་ཁག་ཅིག་བཅར་འདྲི་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ད་དེ་རིང་འདི་ལ་རྒན་ག་ཅི་ནས་ཕེབས་ཡིན་པས། ཐོག་མར་ངའི་མིང་ལ་གངས་གཞོན་ཚང་ངག་དབང་རྒྱལ་མཚན་ཟེར་གྱི་ཡོད། དེ་འདྲ་ཡིན་དུས་ངས་དེ་རིང་འདིར་ཡོང་རྒྱུ་འདི་རྒྱུ་མཚན་གཙོ་བོ་རོ་པོ་འདི་ད་ང་རང་ཚོ་ད་ལོ་ངོ་60་རིང་ལ་ཨ་ནི་བོད་མི་གི་ཨ་ནི་རྩ་དོན་ཨ་ནི་དེ་དང་དེ་བཞིན་པའི་གི་ད་གང་ཟེར་རེད། ཨ་ནི་རྒྱ་བོད་གཉིས་ཀྱི་གནས་ཚུལ་ཐོག་ལ་ད་ཡར་རྒྱས་གོང་འཕེལ་འགྲོ་གི་མེད་པའི་རྐྱེན་གྱིས་ཨ་ནི་ད་རིང་འདིར་ཡ་སུད་སིར་ཡོད་པའི་བོད་མི་ཚོ་ཚང་མ་ལོག་ད་ང་རང་རེ་བ་རོ་ཞུས་པ་རོ་བྱས་ན་ཕལ་ཆེར་འདི་ལས་མང་ང་རོ་ཞིག་རེ་བ་རྒྱབ་ཡོད་པས། ཡིན་ན་ཡང་ཨ་ནི་ད་ག་རེ་ཞུ་དགོས་རེད། ད་དེ་དུས་ཚོད་དང་བབ་དང་གང་ཅིའི་ཐོག་ནས་ད་ལན་འདིར་ད་ཅིག་རྣམ་འགྱུར་བསྟན་རྒྱུ་དེ་ད་ཧ་ལས་པའི་གལ་ཆེན་པོ་ཞེ་པོ་ཆགས་ཤག་དེ་འདྲ་ཡིན་དུས་ང་རང་འདིར་འདུག་སེ་བཅར་ཐུབ་པ་འདུག་སེ་དགའ་པོ་ཞེ་དྲག་བྱུང་། ལགས་རེད་ལགས་རེད། ད་དེ་རིང་འདི་ཡོང་མཁན་དེ་རྒྱ་མིའི་གི་ད་སྲིད་བློན་འདུག་བྱས་ནས་སླེབས་ཡོད་རེད། ད་ཁྱོད་རང་གལ་སྲིད་ཁོ་དང་མཉམ་དུ་ཐུག་ཡག་གི་གོ་སྐབས་འདྲ་བོ་བྱུང་པ་ཡིན་ན་ཁྱོད་ཀྱིས་སྐད་ཆ་ཐོག་མ་སྐད་ཆ་འདྲ་བོ་ག་རེ་བཤད་ས་རེད། རེ་བ་འདྲ་བོ་ལབ་ན་ག་རེ་བྱེད་ས་རེད་ཁྱོད། ངས་སྲིད་བློན་དཔེར་ན་ངས་ཡ་དེ་འདྲའི་གོ་སྐབས་ཅིག་རག་ར་བོ་བྱས་ན། མ་གཞི་ཆེ་ཆུང་ཆུང་ཆུང་འདྲ་བོ་དེ་འདྲ་ད་ངས་མ་རག་ནི་ང་དེ་སྤྱི་འཐུས་བྱེད་པའི་སྐབས་ལ་ཏོག་ཙམ་ཕར་ཚུར་རྒྱ་བོད་དོན་ཐོག་ལ་ལས་ཀ་བྱས་དང་བྱེད་བཞིན་པ་རེད། དེ་འདྲ་ཡིན་དུས་ངས་འདུག་བསམ་བློ་བཏང་འདྲ་བོ་བྱས་ན་ཨ་ནི་བོད་ཀྱི་གནས་སྟངས་འདི་འགྲེལ་བཤད་རྒྱག་རྒྱུ་དང་ཨ་ནི་ལམ་དབུ་མའི་ཐོག་ནས་ཨ་ནི་མ་འོངས་པར་ཕན་ཚུན་གཉིས་ཆའི་ཐོག་ལ་ཕན་ཐོགས་ཀྱི་ཡོད་པ་དེ་གནས་ཚུལ་དེ་ངས་འགྲེལ་བཤད་རྒྱག་དགོས་རེད་བསམ་པ་རེད་འདུག་ལགས་རེད་ལགས་རེད། དེ་དང་དེ་བཞིན་པའི་ང་སུད་སི་མི་སེར་ཅིག་ཡིན་པའི་ངོས་ནས་སུད་སི་གཞུང་རེད། དེ་དང་དེ་བཞིན་པའི་ཨ་ནི་གཞུང་འབྲེལ་མ་ཡིན་པའི་ང་རང་ཚོ་གི་ཨ་ནི་ཅིག་བོད་དོན་གྱི་ཆེད་དུ་བསམ་ཚུལ་བཏང་མཁན་གྱི་མི་འབོར་གྱི་ཁ་གྲངས་གྲངས་འབོར་གང་ཅིའི་ཐོག་ནས་གྲོས་བསྡུར་ཡག་པོ་ཅིག་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་རྒྱ་མི་གི་འཛམ་བུ་གླིང་འདི་སྒང་ལ་ཅིག་ག་ཚོད་ད་དཔལ་འབྱོར་ཆེ་གྲས་ཡིན་པ་དེ་དང་དེ་བཞིན་པའི་གི་མི་འབོར་གང་ཅིའི་ཐོག་ནས་མིང་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བཀའ་མོལ་གནང་རྒྱུ་དང་ཨ་ནི་བོད་པའི་གི་རྩ་དོན་ང་ཚོའི་རེ་བ་རྒྱབ་པའི་གི་རྒྱབ་སའི་གི་ས་ཆ་འདིའི་ཐོག་ལ་ཁྱེད་རང་ཚོ་གི་མིང་དོན་མཚུངས་པའི་ལས་ཀ་བྱེད་ཐུབ་པ་ཡིན་ན། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཁྱེད་རང་ཚོ་རྒྱ་མི་ཡ་དངོས་གནས་ཧ་ལས་པའི་མིང་ཡག་པོ་ཞེ་པོ་ཅིག་རག་གི་རེད་བསམ་གི་རེད་ཟེར་ངས་གོ་སྐབས་རག་པ་རོགས་བྱས་ན་ངས་འདི་འདྲའི་ཐོག་ལ་ངས་གྲོས་བསྡུར་ཞུ་ས་རེད། ལགས་རེད་ལགས་རེད། ད་རྩ་བའི་གི་འཛམ་བུ་གླིང་ཚང་མ་གི་བོད་པ་ལ་ཡ་རྒྱབ་སྐྱོར་ཡོད་པ་དང་བོད་པའི་གི་དབུ་མའི་ལམ་དང་འཚེ་མེད་ཞི་བའི་གི་ལས་འགུལ་དེ་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར་འདུག་གསུངས་བསྡད་ཡོད་རེད། ད་ཡིན་ན་ཡང་ཉེ་ཆར་ཞི་ཅིན་ཕིང་ཨ་རི་ལ་འགྲོ་བའི་སྐབས་ཐོག་ལ་ཨ་རིའི་གཞུང་གིས་ཞི་ཅིན་ཕིང་གི་རྣམ་འགྱུར་ཐོག་ལ་རྣམ་འགྱུར་བསྟན་སྟངས་ཡིན་ན་རེད། ཉེ་ཆར་རྒྱ་གར་ལ་ཕེབས་དུས་ཡིན་ན་རེད། ཅིག་ཁ་ནས་ལབ་པ་ཙམ་གྱིས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་སོ་སོ་རྒྱ་མི་གི་དེ་འདྲའི་ལས་གཞི་ཡིན་འདྲ་སླེབས་ན་ཡང་སྣེ་ལེན་གང་གཟབ་གཟབ་བྱེད་ཡ་གི་དེ་འདྲ་ཅིག་བྱེད་དེ་དངོས་ཡོད་གནས་ཚུལ་འདྲ་བོ་རེད་ཤག་དེའི་ཐོག་ལ་བསམ་ཚུལ་ག་རེ་འདུག་བས། ཡ་འདི་པས་ང་རང་ཚོ་ད་ལྟ་བར་དུ་ག་རེ་ཟེར་ད་ཅིག་ལམ་དབུ་མའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཨ་ནི་ལས་དང་ལས་ཀ་དང་མ་སོང་ན་གང་ཅིག་གི་ད་ཅིག་ཕྱིའི་རྒྱལ་ཁབ་ཐོག་ལ་བསྡད་པའི་གི་ཨ་ནི་མ་འོངས་པར་གི་རང་སྲིད་རང་སྐྱོང་གི་གྲ་སྒྲིག་གི་ཆེད་དུ་གྲ་སྒྲིག་དང་མ་སོང་ན་ཧ་ལས་པའི་ཡག་པོ་ཆགས་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་བོད་མིའི་ཐོག་ནས་བསམ་བློ་བཏང་ལ་འགྱུར་བ་སྤུ་ཙམ་ཡོང་ཡ་ཡོང་གི་མ་རེད་ལ། ལྷག་པར་དུ་བོད་མིའི་ནང་ཁུལ་ལ་བསམ་ཚུལ་འདྲ་མིན་གྱི་ཐོག་ནས་ཉུང་ཤས་ཅིག་གིས་བསམ་ཚུལ་གཞན་དག་འདྲ་པོ་དེ་འདྲ་བཏང་མཁན་ཡོད་རེད་དེ། རང་དབང་རང་དབང་རེད་དེ། རང་དབང་ཡོད་ན་མེད་པ་ཡིན་ན་ཡང་དེང་སང་ཨ་ནི་རྒྱ་མི་གི་རྒྱ་བོད་གཉིས་ཀྱི་གནས་སྟངས་སྐབས་ལ་ད་གཅིག་ད་རེས་ནང་བཞིན་དེ་འཛོམས་པ་ནང་བཞིན་གཅིག་ཏུ་སྒྲིལ་རྒྱུ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ད་ག་ཡིན། ཐུགས་རྗེ་གནང་། Lies! China lies! China lies! Political prisoners! Political prisoners! Freiheit! Pressefreiheit! Pressefreiheit! Political prisoners! Political prisoners! Political prisoners! We demand! We demand! United Nation! United! Mansion Rector! Mansion Rector! Mansion Rector! ད་རྣམ་པ་ཚོས་མཁྱེན་གསལ་ལྟར་རྒྱ་མི་གི་སྲིད་བློན་ལི་ཁེ་ཆང་ཨ་ནི་སུད་སི་ལ་གཞུང་འབྲེལ་འཚམས་གཟིགས་ཕེབས་པ་རེད། ཨ་ནི་མདང་དགོང་ཨ་ནི་ཁོ་གནམ་ཐང་ལ་སླེབས་དུས་བོད་པ་མང་པོ་ཅིག་གིས་ལམ་ཁ་ཁག་མང་པོ་ཅིག་བསྐོར་ནས་ཨ་ནི་ལམ་ཁ་ཟམ་པ་ཆེན་པོ་དེ་འདྲའི་སྒང་ལ་འཕྲེད་དར་འདྲ་མིན་བཞག་ཡ་དང་ཨ་ནི་ཁོ་ལམ་ཁ་གི་ཡོང་ས་ལམ་ཁ་དེ་བ་ལ་ངོ་རྒོལ་མང་པོ་ཅིག་བྱས་ཡོད་ས་རེད། ཨ་ནི་དེ་རིང་ཡང་ད་སུད་སི་གི་གྲོས་ཚོགས་ཀྱི་ནང་ལ་ཡང་ཕེབས་ཡོང་དུས་ཙམ་པ་ལ་ཡང་རྩ་བའི་གི་ཨ་ནི་མི་མང་གི་ངོས་ནས་སྐད་འབོད་ཀྱི་གྲ་སྒྲིག་བྱས་ཤག་དེ་མ་ཡིན་པའི་ད་ཡུ་རོབ་བོད་རིགས་གཞོན་ནུ་གི་ཨ་ནི་གོ་སྒྲིག་བྱས་ནས་དེ་ད་ལྟ་སུད་སི་གྲོས་ཚོགས་ཀྱི་སྒོ་རང་ལ་ཡང་མི་མང་པོ་ཅིག་གིས་སྐད་འབོད་བརྒྱབ་ནས་ཨ་ནི་ཉེན་རྟོག་པ་སླེབས་བྱས་ནས་མི་མང་པོ་ཅིག་བཙོན་ཁང་ནང་བསྡད་ཡོད་ས་རེད། ཨ་ནི་ལས་འགུལ་དེའི་ནང་ཨ་ནི་ཉི་མ་གཉིས་ལས་འགུལ་ནང་མཉམ་ཞུགས་བྱས་བསྡད་མཁན་གྱི་བསོད་བཀྲ་ལགས་ཚེ་རིང་དེ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ལས་འགུལ་དང་འབྲེལ་བའི་སྒོ་ནས་ཁོ་རང་གིས་ངོ་སྤྲོད་བྱེད་ཀྱི་རེད། ཐུགས་རྗེ་གནང་། འོ་ད་རང་རེད། ཁར་པག་ལ་ཨ་ནི་དེ་ང་ཚོ་ཐེངས་ཉིན་ཀར་དགོང་དང་མཚན་ལ་ཨ་ནི་ཡི་གེ་དེ་ཚོ་ཆ་ཚང་གྲ་སྒྲིག་བྱས། ཨ་ནི་ཡི་གེ་བཟོ་ཡ་དང་བྲི་ཡ་དང་ཨ་ནི་འཕྲེད་དར་གྱི་ཆེ་ཆུང་དང་དེ་ཚོ་ཆ་ཚང་གྲ་སྒྲིག་བྱས། ཨ་ནི་ཁ་སང་དགོང་དང་མཚན་ཆུ་ཚོད་ད་7་པ་8་པ་འགྲོ་ཆ་ཚང་གྲ་སྒྲིག་བྱས་ནས་མི་མགོ་30 32 ཅིག་འདུག་ཨ་ནི་དེ་ས་མིག་ཁག་དྲུག་ཙམ་ཟིག་དེ་འདྲ་བྱས་ནས་ཨ་ནི་བགོ་བཤའ་བརྒྱབ་ནས་ཨ་ནི་འཕྲེད་དར་རང་སྟོང་ལྟ་བུ་བྱས་དེ་བྱས། ཨ་ནི་ཁ་ཤས་ཅིག་གནམ་ཐང་ལ་འགྲོ་ཡོད་རེད། གནམ་ཐང་འགྲོ་མཁན་དེ་ཚོ་ཨ་ནི་ཁོ་གནམ་ཐང་ལ་འོ་སི་ཡག་པོ་བྱུང་ཡོད་རེད། ང་ཚོ་ད་ལྟ་དེ་པར་རིས་དེ་ཚོ་རེད། གཞན་པ་དེ་ཚོ་སྤྱིར་བཏང་ནམ་རྒྱུན་གྱི་ཅིག་ཡོང་ས་ཅིག་མགྲོན་པོ་ཆེ་དེ་ཚོ་ཡོང་ས་གི་ས་ཆ་དེ་ཁག་ཆ་ཚང་ང་ཚོ་དེ་ལ་འགྲོ་ཡིན། ཡིན་ན་ཡང་ཉེན་རྟོག་དམག་མི་ཞེ་པོ་མང་པོ་འདུག་ཨ་ནི་འགྲོ་ཡ་ལ་དཀའ་ལས་ཁག་པོ་འདུག་དེ་ང་ཚོ་ཟམ་པ་ཆེན་པོ་ཅིག་འདུག་དེ་སྒང་ལ་ཡར་འགྲོ་ནས་སྒུག་ད་དེ་ཨ་ནི་ཁོ་ལམ་ཁ་ནམ་རྒྱུན་འགྲོ་ས་ཁྱོན་ནས་མ་ཡིན་པ་ཅིག་རྐུན་མ་འགྲོ་འགྲོ་བྱས་ནས་ཨ་ནི་ས་ཆ་ལོགས་པ་ཅིག་ལ་འགྲོ་ནས་ཨ་ནི་དེ་འདྲའི་བྱས་ཤག་ཨ་ནི་ང་ཚོ་ཐུག་མ་སོང་། དེ་མ་ཡོང་ཨ་ནི་ང་ཚོ་དེ་རིང་ཡོང་ཡ་དེ་ཆ་གི་ཆ་ཚང་བསྒྲིགས་ནས་ཡར་སྦེན་ལ་ཡོང་ཡ་ཡིན། ཨ་ནི་སྦེན་གི་ཞོགས་ཉི་ད་ཞོགས་པ་ཆུ་ཚོད་7་པ་8་པ་ནས་ཨ་ནི་དེ་ནས་ཡོང་དུས་ཨ་ནི་སྦེན་གི་ད་ཆ་ཁོ་བསྡད་ས་གི་མགྲོན་ཁང་དེ་གི་སྐོར་ར་ཆ་ཚང་ལྕགས་བརྒྱབ་ནས་ཨ་ནི་མཐའ་འཁོར་ཆ་ཚང་ཉེན་རྟོག་དམག་མི་གིས་བསྐོར་བསྡད་འདུག་དེ་ནས་ང་ཚོ་ད་མི་གཉིས་རེ་གསུམ་རེ་འདྲ་བོ་ཅིག་ཁ་འཐོར་ནས་དེ་འདྲའི་བྱས་བསྡད། ཨ་ནི་ཁོ་ཡོང་གི་ད་སྐར་མ་5་གི་ནས་ཁོ་སླེབས་ཀྱི་འདུག་ཟེར་དུས་ཨ་ནི་ང་ཚོ་ཆ་ཚང་ཡར་གྲ་སྒྲིག་འདྲ་བོ་ཅིག་བྱས་དུས་དེ་ནང་ལ་སྤྱིར་བཏང་གི་བོད་པ་སྡོམ་པ་བོད་པ་འདྲ་བོ་འདྲ་ཅིག་འོང་དུས་ཆ་ཚང་གི་ཨ་ནི་ཅིག་གི་ལག་ཁྱེར་འདྲ་བོ་བརྟག་དཔྱད་བྱེད་ཡ་ད་བོད་པ་ཡིན་མིན་བལྟ་གི་འདུག་ཨ་ནི་ང་དང་ངའི་གྲོགས་པོ་གཉིས་མཉམ་དུ་འདྲ་བོ་ཅིག་ཡོད། ཨ་ནི་དེ་ནས་ཡར་འགྲོ་དུས་ཨ་ནི་དེ་ལག་ཁྱེར་སྟོན་ཟེར། ལག་ཁྱེར་སྟོན་ཟེར་བ་དང་མཉམ་དུ་ངེད་གཉིས་འཕྲེད་དར་ཕར་བསྟན་ནས་ཨ་ནི་ད་རང་སྐད་འབོད་བརྒྱབ་ཡིན་ནས་ང་གཉིས་འཇུས་སོང་། ཨ་ནི་ངེད་གཉིས་རྗེས་ལ་ད་ནི་མི་དེ་ཚོ་ད་གཉིས་རེ་གསུམ་རེ་བཞི་རེ་ལྔ་རེ་འདྲ་བོ་ཅིག་ཚོ་ཚོ་འདྲ་བོ་ཅིག་ཚོགས་པ་ཚོགས་པ་ཅིག་སྐད་འབོད་བརྒྱབ་སྟེ་ནི་རིམ་པས་རིམ་པས་ཆ་ཚང་ཉེན་རྟོག་པས་འཇུས་ནས་ཨ་ནི་བཙོན་ཁང་ནང་ལག་ལྕགས་བརྒྱབ་ནས་ཡར་དེད་སོང་། ཨ་ནི་ཡ་གི་ལ་སླེབས་ཚར་དུས་ང་ཚོ་དམིགས་བསལ་དཀའ་ངལ་ཟེར་ཅིག་སྤྲད་མ་སོང་། དེ་ནས་ཅིག་ལག་ཁྱེར་བརྟག་དཔྱད་འདྲ་བོ་ཅིག་བྱས། ཨ་ནི་དྲི་བ་འདྲ་ཁ་ཤས་ཅིག་དྲིས་ཡར་བཙོན་ཁང་ནང་བླུགས་སོང་། དེ་ནས་ཆུ་ཚོད་ཕལ་ཆེར་3་ཙམ་དེ་འདྲའི་ཅིག་ལ་བཙོན་ཁང་ནང་འཇུས་སོང་། ཨ་ནི་དགོང་དག་ཆུ་ཚོད་6་པ་རེ་གསུམ་མ་ཟིན་ཅིག་ལ་ཨ་ནི་མར་བཏང་སོང་། ད་ཕལ་ཆེར་དེ་རིགས་འདྲ་བོ་ཅིག་རེད་ལགས། ཐུགས་རྗེ་གནང་། ད་གོང་ལ་ངོ་སྤྲོད་བྱེད་མཁན་དེ་ནི་བསོད་བཀྲ་ལགས་ཁོ་རང་ལས་འགུལ་ཉི་མ་གཉིས་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་གྱི་ཁོ་རང་གི་དངོས་སུ་ག་རེ་བྱུང་ཡོད་པ་དེ་དངོས་སུ་བཤད་པའི་བརྒྱུད་རིམ་ཅིག་རེད། དེ་རིང་འདི་ང་ཚོ་འདི་འཛོམས་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ད་རྣམ་པ་ཚོས་མཁྱེན་གསལ་རེད། ཨ་ནི་རྒྱ་མི་གི་སྲིད་བློན་ལི་ཁེ་ཆང་ཨ་ནི་འདུག་བྱས་ནས་གཞུང་འབྲེལ་གྱི་དུ་ཕྱོགས་བསྐྱོད་དེ་འདི་ད་ལྟ་རྒྱ་གར་ལ་འགྲོ་ནས་འདུག་སེ་སླེབས་པ་རེད། ཨ་ནི་དེའི་ག་རེ་ཐོན་དགོས་རེད་ལབ་ན། རྩ་བའི་ཁོ་རང་ཚོ་གི་ཚོང་གི་ཐོག་ལ་ཡང་འགྲོ་གི་ཡོད་རེད། དེ་དང་ཆབས་ཅིག་ཏུ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འཛམ་བུ་གླིང་དེ་རྫུན་མ་བཤད་ནས་མགོ་སྐོར་བཏང་ནས་འགྲོ་བསྡད་ཡོད་རེད། ང་རང་ཚོའི་བོད་པ་ཚོའི་དཔེ་དེ་སྐྱིད་པོ་དགའ་མོ་ཡིན། ཨ་ནི་འདི་སྔོན་ལ་ཡོད་པའི་གི་དཔའ་བོ་117་གི་སྐུ་ལུས་མེ་མཆོད་ཕུལ་ཚར་མཁན་འདི་ཚོ་གི་རྣམ་ཤེས་ས་ལ་བརྡབ་བྱས་ནས་འཛམ་བུ་གླིང་དེ་མགོ་སྐོར་བཏང་ནས་འགྲོ་བསྡད་ཡོད་རེད། དེ་ང་རང་ཚོས་གསལ་པོ་བྱས་ནས་ཤེས་དགོས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་གཙོ་བོ་དེ་ད་ང་རང་ཚོའི་གི་ད་ལྟ་བར་དུ་ཨ་ནི་ལོ་ངོ་50་གི་ནང་ལོགས་ལ་ཡ་ཅིག་མཉམ་འབྲེལ་རྒྱལ་ཚོགས་དང་ནི་སྤྱི་འཐུས་ཀྱི་ད་གཞུང་དང་མི་མང་ལ་ཡ་རེ་བ་ཅིག་བརྒྱབ་ནས་ད་ལྟ་བར་དུ་གནས་པ་རེད། ཡིན་ན་ཡང་ཁོང་རྣམ་པ་ཚོས་ང་ཚོ་ལ་ཡ་རྒྱབ་སྐྱོར་ཡོད་ཟེར་ན་རེད། མེད་ཟེར་ན་རེད། ད་ང་རང་ཚོའི་ཚང་མས་ཤེས་གསལ་རེད། ཁ་སང་ཉེ་ཆར་ཞི་ཅིན་ཕིང་ཨ་རི་ལ་ཕེབས་པའི་གི་དུས་ཚོད་དེ་ལ་ཡང་ག་རེ་བྱུང་ཡོད་མེད། ཨ་ནི་ལི་ཁེ་ཆང་རྒྱ་གར་ལ་ཕེབས་དུས་ག་རེ་བྱུང་ཡོད་མེད། ད་ལྟ་འདི་ལ་ཕེབས་དུས་སུད་སི་གི་སྣེ་ལེན་ག་འདྲ་བྱེད་ཀྱི་ཡོད་མེད་དེ་གསལ་པོ་རེད། དེའི་ཐོག་ནས་ངས་ང་ཚོ་རེ་བ་ཡོད་མ་རེད། རྒྱབ་སྐྱོར་བྱེད་ཀྱི་མ་རེད་ཟེར་ནས་ཞུ་གི་མེད། ད་ནི་དེ་དང་ཆབས་ཅིག་ཏུ་ང་ཚོས་ག་རེ་ཤེས་དགོས་རེད་ལབ་ན། སོ་སོའི་འཐབ་རྩོད་དེ་སོ་སོས་བྱེད་དགོས་ཡོད་བ། སོ་སོའི་འགན་དེ་སོ་སོས་འཁུར་དགོས་ཡོད་བ། ད་ལྟ་བར་དུ་སྤུན་ཟླ་117་གི་སྐུ་ལུས་མེ་མཆོད་ཕུལ་ཚར་མཁན་གྱི་ཤ་འཁོན་དེ་སོ་སོས་འཁུར་དགོས་ཡོད་བ། རྩ་བའི་ང་རང་ཚོའི་གི་འཐབ་རྩོད་དེ་འཚེ་མེད་ཞི་བ་དང་ནི། ལམ་དབུ་མའི་གི་ཐོག་ནས་འགྲོ་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་དགྲ་བོ་རྒྱ་དམར་གྱིས་ང་རང་ཚོའི་གི་སྤུན་ཟླ་འབུམ་ཕྲག་མང་པོ་ཅིག་དམར་གསོད་བཏང་བྱས་ནས། ད་རྣམ་པ་ཚོས་གཟིགས་བཞིན་པ་དེ་རེད། དེ་པར་རིས་དེ་ཚོ་ཅིག་ལྟ་གནང་དང་། ད་ལྟ་བར་དུ་དམར་གསོད་བྱས་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡོངས་སུ་རྫོགས་པ་དེ་རྡོག་རོལ་བཏང་ནས་འགྲོ་བསྡད་ཡོད་པ་དེ་ང་རང་ཚོའི་སེམས་ནང་ལ་དུས་ནམ་ཡང་དེ་འཁོན་འཛིན་ལབ་ན་རེད། དེ་དུས་ནམ་ཡང་བརྗེད་ཉན་གི་མ་རེད་ཟེར་ཞུ་ཡ་ཡིན། དེ་རིང་འདི་ང་ཚོ་གཞིས་ལུས་བོད་མི་གི་དཀའ་སྡུག་མཚོན་ཡ་གི་ཆེད་དུ། དེ་དང་མཉམ་དུ་ལི་ཁེ་ཆང་གི་འདི་ལ་འཛམ་བུ་གླིང་མགོ་སྐོར་གཏོང་བའི་འགྲོ་བསྡད་ཡོད་པ་དེ་ང་རང་ཚོས་མཛུབ་གུ་སྟོན་ཡ་གི་ཆེད་དུ་འདི་མཉམ་དུ་བྱས་ཡོང་དུས་ཙམ་པ་ལ་ཡ། ང་རང་ཚོའི་རྩ་བའི་སྐད་འབོད་ཀྱི་ནང་ལ་སྐད་འབོད་རྒྱབ་པའི་གི་བརྒྱུད་རིམ་ནང་ལ་ཡ་སྲིད་བློན་ཞི་བ་གཞི་བཟུང་བྱེད་དགོས་ཡོད་ནའང་། དེ་དང་ཆབས་ཅིག་ཏུ་མི་ཡི་བསྟི་གནས་པའི་བོད་པ་དེ་ཚོའི་གི་སེམས་ནང་ལ་ཡ་ཅིག་སྡུག་བསྔལ་ཅིག་ཡོད་པ་དང་ནི་དངོས་གནས་དྲང་གནས་ཅིག་དཀའ་སྡུག་ཅིག་ཡོད་པ་དང་ནི་གཞིས་ལུས་བོད་མི་དམྱལ་བ་མི་ཡུལ་ལས་ལྷུང་བ་གི་ཨ་ནི་དུས་གནས་ཐུབ་ཡོད་པ་དེ་ང་ཚོས་དེ་ནང་ངེས་པར་དུ་ར་སྤྲོད་བྱེད་ཐུབ་དགོས་རེད་བསམ་གྱི་འདུག་ཐུགས་རྗེ་གནང་།